རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ཁུལ་ནས་གང་སར་ཁྱབ་པའི་འགོས་ནད་གསར་པར་སྨན་བཅོས་བྱེད་མཁན་གྱི་མི་སྣ་ཉུང་མཐར་1716་ལ་འགོས་ནད་དེ་འགོས་ཡོད་པ་མ་ཚད། དྲུག་ལ་སྲོག་སྐྱོན་བྱུང་ཟིན་པ་དེ་རིང་གཟའ་པ་སངས་ལ་རྒྱ་ནག་གཞུང་རང་གིས་ཡོངས་གྲགས་བྱེད་ཀྱི་འདུག། འགོས་ནད་དེའི་ནད་པར་སྨན་བཅོས་བྱེད་མཁན་གྱི་ཆེད་ལས་མི་སྣ་ལ་ཡང་འགོས་ནད་འགོས་པ་མ་ཚད་སྲོག་སྐྱོན་བྱུང་བ་རྒྱ་ནག་གཞུང་གིས་ཡོངས་གྲགས་བྱས་པ་དེ་རིང་ཐོག་མ་རེད་འདུག། ད་དུང་ཁ་ས་དང་དེ་རིང་གཟའ་པ་སངས་ཀྱི་བར་ལ་ཆུ་ཚོད་24་རིང་གཅིག་པུར་འགོས་ནད་དེ་མི་5090་ལ་འགོས་པ་དང་མི་121་ལ་སྲོག་སྐྱོན་བྱུང་བ་རྒྱ་ནག་དམར་ཤོག་གཞུང་རང་གིས་དེ་རིང་ཡོངས་གྲགས་བྱེད་ཀྱི་འདུག། ཉིན་ཞག་གཅིག་གི་ཆུ་ཚོད་24་ནང་ཚུད་ལ་འགོས་ནད་དེ་མི་5000་ལ་འགོས་པ་ནི། ད་བར་རྒྱ་ནག་གཞུང་གིས་ཡོངས་གྲགས་བྱས་པའི་ཁ་གྲངས་ཁོ་ན་གཞིར་བཟུང་བྱས་ན་ཡང་ཉིན་ཞག་གཅིག་རང་ལ་གསར་དུ་ན་མཁན་གྱི་ཁ་གྲངས་མཐོ་ཤོས་ཆགས་འདུག། དེ་ལྟར་ནས་དེ་རིང་གི་བར་ལ། རྒྱ་ནག་དམར་ཤོག་གཞུང་རང་གིས་ཡོངས་གྲགས་བྱས་པའི་གྲངས་ཐོ་ཁོ་ནར་གཞིར་བཟུང་བྱས་ན། འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ། རྒྱ་མིའི་གྲོང་སྡེ་ཝུ་ཧན་ནས་འགོས་ནད་གསར་པ་ཐོན་པ་དེའི་ནད་པ་ད་ཆ་16851་ཆགས་པ་དང་། མི་1380་སྐོར་ཞིག་འགོས་ནད་དེས་བསད་ཟིན་པ་ཆགས་འདུག། འགོས་ནད་དེ་ཝུ་ཧན་ཁུལ་གཙོས་པའི་རྒྱ་ནག་གཞུང་གིས་འཛིན་པའི་ས་ཁུལ་གང་སར་ཁྱབ་པའི་གྲངས་ཐོ་བཏོན་པའི་ནང་ལ། བོད་རང་སྐྱོང་ལྗོངས་ཁུལ་དུ་སུ་ཀྲོའུ་ནས་སླེབས་པའི་རྒྱ་མི་གཅིག་དང་། དེ་ནས་སི་ཁྲོན་ཁུལ་དུ་མི་451་དང་། ཡུན་ནན་ཁུལ་དུ་མི་151། ཀན་སུ་ཁུལ་དུ་མི་84། མཚོ་སྔོན་ཁུལ་དུ་མི་18་ལ་ཝུ་ཧན་ནས་ཁྱབ་པའི་འགོས་ནད་དེ་འགོས་ཡོད་པའི་གྲངས་ཐོ་ཞིག་རྒྱ་ནག་གཞུང་གིས་བཏོན་འདུག། འགོས་ནད་དེ་མི་ལ་བཏབ་མཁན་གྱི་དུག་སྲིན་དེའི་མིང་ལ་བོད་སྐད་དུ་ཏོག་དབྱིབས་ཞེས་བཏགས་འདུག་པ་དང་། མི་ལ་དེ་སྔོན་ཤེས་རྟོགས་མེད་པའི་དུག་སྲིན་དེའི་འགོས་ནད་ནི། གློ་བརྒྱབ་པ་དང་ཚ་བ་འབར་བ། དབུགས་ཧལ་བ་སོགས་ཆམ་པ་དང་གློ་བར་ཚ་བ་ཞུགས་པ་ལྟ་བུ་ཞིག་ཡོད་པ་གང་ཞིག་ལ་སྲོག་སྐྱོན་བཏང་མཁན་ཞིག་ཡོད་པ་དང་། ཁ་ལུད་སྣ་ལུད་དང་ཁ་རླངས་སོགས་ནས་འགོས་ཀྱི་ཡོད་མཁན་གྱི་འགོས་ནད་དེར་བཅོས་ཐབས་ཀྱི་སྨན་དང་ཁབ་ནི་མི་ལ་ད་ལྟ་ཤེས་རྟོགས་མེད་པས། དང་ཐོག་ནས་རང་གཞན་ཀུན་གྱི་སླད་དུ་ཟས་སྤྱོད་སོགས་གང་ཅིའི་ཐད་ཟོན་དང་གཙང་སྦྲ་གནང་རྒྱུ་ཧ་ཅང་གལ་ཆེན་པོ་རེད་འདུག། འདས་པའི་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་ཝུ་ཧན་ནས་འགོས་ནད་དེ་བོད་དང་བལ་ཡུལ། རྒྱ་གར། ཨ་རི། ཧྥ་རན་སི་སོགས་འཛམ་གླིང་གི་ཡུལ་གྲུ་30་མ་ཟིན་ཙམ་ལ་མི་450་མ་ཟིན་ཙམ་ལ་འགོས་ཟིན་པ་དང་། དེས་ཉི་ཧོང་དུ་མི་ལ་སྲོག་སྐྱོན་དང་པོ་དེ་ཁ་ས་ཊོག་ཡོ་གི་འདབས་སུ་ལོ་ན་80འི་ནང་གི་བུད་མེད་ཅིག་ལ་བྱུང་འདུག།